for opening remarks. ང་ནམ་བར་དང་ཀའུ་ཟི་ཅི་ཤི་ཀའུ། ཁ་ང་ཡོ་ཡ། གདོང་པ་ཡོད་རྒྱག་པ་ཆགས་འདུག་ང་འདི་ག་བི་ཌི་ཡོ་ལ་ར་རེ་བ་ཡོད། I don't know. ང་ཨེགས་པི་རི་ཡན་སི་རུ་ཏོ་མེད་ད། ཚང་མ་ལོ་བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་ནང་སླེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། Hey guys, welcome back to my YouTube channel, another vlog. དེ་ངེད་ཀྱི་བི་ཌི་ཡོ་ཅིག་ཨིན་ཊྲོ་རྗེས་ལ་བཟོ་དགོས་རེད་ད། ང་ཚོ་མེ་ར་ཐོན་རྒྱུག་ནི་ལེ་ཡིན། འོ་དེ་པར་ཊི་སི་པེ་ཊི་བྱེད་ཡིན་པ། ཞོགས་པ་སྔ་པོ་ལངས་ཡིན་ད་དེ་རིང་། དེ་རིང་ཉི་མ་ཐེངས་མ་དང་པོ་ཡོད། ཉི་མ་མཐོང་ཀོ་རི་ཡ་ཚོ་ཉི་མ། ད་དེ་རིང་ཐེངས་མ་དང་པོ་ཞོགས་པ་ཡིན་ན་སྔ་པོ་ལངས་ད་ར། མེ་ར་ཐོན་རྒྱུག་པ་བྲེལ་ཏེ། We are late. དུ་མ་ལས་ on time རེད། མི་ནུ། ཁ་ཤས་སྤུ་གུ་ཁྱེར་ལས་སྤུ་གུ་ཁྱེར་དགོན་པ་རྒྱན་འགྲོ་ཡིན་ཟེར། བིའུ་བིའུ། ཁོ་ཚོ་དེ་འོན་ཅོ་བྲིས་ད། To the USAG, Command Sergeant Major Marcy Drummond for opening remarks. ང་ནམ་བར་དང་ཀའུ་ཟི་ Ho, ho, ho. How's everyone doing this morning? All right, so good morning, teammates. All right, so we are super thrilled to see so many eager and excited faces this morning for our annual DoDEA Back to School Run. This event is not just about physical activity, it's about coming together as a community to celebrate the start of a new school year. ཉི་མ་འདི་འོ་ཤོ། དེ་རིང་ཉི་མ་ཡག་པོ་ཐོག་སོང་བའི་ཞོགས་པ་ཉི་མ། You got the right to write to Rock City. You got the right to vote. Oh God. ཨ་མ་དཀའ་ལས་ཁག་སྐད། ད་འདོད་འགྲོ་དེ་ཕྱེད་ཀ་འགྲོ་སེང་ཊརན་བྱེད་སེང་ཡིན་པ་ཝན། Still more to go. God. ནང་ལོགས་འོ་འཇོ་ཆུ་ཁྱོན་ཡོང་། ཚེ་པ་ཞུ་ཚིག་རེད། I did it, guys. I did it. ཁ་ང་ཡོ་ཡ། གདོང་པ་ཡོད་རྒྱག་པ་ཆགས་འདུག་ང་འདི་ག་བི་ཌི་ཡོ་ཨ་འདྲ་བི་ལོག་རྒྱག་དུས་ཙམ་པ་ཡོ་གདོང་པ་ཨ་འདྲ་སྟོན་གོ་ར། གདོང་པ་རྒྱག་པ་མཐོང་ར་རྒྱག་པ་ཆགས་ཡོད་བསམ་མེད་ཅི། གདོང་པ་གཅིག་པོ་རྒྱག་པ་ཆགས་ངེས་འདིར་ང་ཚོ་ཁ་ཅོར་ད། ཨ་ནི་ད་མ་ལོག་འགྲོ་ཡིན། ཐང་ཆེ་སྐྱ་བ། ཚང་མ་ལོ། Good morning. Welcome back to another day with same vlog. ད་ད་ལྟ་ཡོ་ང་ཡོ་ལས་ཀ་ག་ཅིག་ཨིན་ཊར་བིའུ་འགྲོ་བསྡད་ཡོད། Oh my god. ང་ཡོ་ཤི་འདུག་ར། ཧ་མ་སོ། Hope ལ་ར་རེ་བ་ཡོད། I don't know. ང་ཨེགས་པི་རི་ཡན་སི་རུ་ཏོ་མེད་ད། ཐེངས་མ་དང་པོ་བྱེད་ཀྱི་ཡོད། ང་དེ་ནང་འཛུལ་དེ་ནི་ད་ཡ་ལས་ཀ་རོགས་བྱིན་ཏག་ཏག་རེད་བསམ་སོང་ད། ཁ་སང་ནི་བྱེད་དགོས་བསམ་སོང་ད། བྱེད་དགོས་བྱེད་དགོས་བསམ་བསམ་ལྷག་སོང་ཡ། ཁ་སང་ཟ་ཁང་ཅིག་ཕྱི་ལོགས་ལ་ལས་ཀ་བྱེད་མཁན་དགོས་ཡོད་ལབ་དྲིས་ཤོག་འོང་དེ་ལ་སྐད་ཆ་དྲིས་ཡ་ཡིན་པ། སྐད་ཆ་དྲིས་ལོང་འགྲོ་རག་མ་སོང་ཡ། So yeah, so ད་ད་ལྟ་འགྲོ་གི་ཡོད། ཁ་སང་ཊུས་ཌེ་ཤོག་ས། I'm on my way. After this, I have a dental appointment. Filling བྱེད་དགོས་ཡོད། སོ་རྐོ་མ་རྐོ་ལབ་ནས་ཁ་སང་ང་ལ་ཀོ་མེན་ནང་བྲིས་ཤོག་ཡོད། So yeah, I'm thinking about it. Few moments later. མཚམས་ལ་ཨོ་ད་ད་ང་ཧོ་འགྲོ་འདོད་ལ་ད། ང་ཚོ་གི་ས་ཆ་བསྡད་ས་བཅོས་ར་བེས་ཤིག་འོ་འདི་ནི་ནི་ཏི་སི་ཡས་འགྲོ་བར་མོ་ཊ་ནང་ཡོ། སྐར་མ་15་ལང་ཀ་འགྲོ་ཅི་རེད། འདི་ནི་ནི་ཕ་ད་སྒོར་མོ་200་འགྲོ་ད་ཁྱི་ཐུ་རྒྱ་གར་པེ་ཤ་རྩི་རྒྱ་ན་ལས་ད། ཨ་ནི་འདི་འགྲོ་རེད་ད། ཁྲོམ་འགྲོ་རེད། ཁྲོམ་འགྲོ། ཁྲོམ་ལ་འགྲོ་ཡིན། ཨ་ནི་ཡ་རང་ཚོ་འགྲོ་ད་ར་ངེད་རང་ཚོ་ལ་ཚོང་ཁང་འདི་འཛུགས་པ་ཅིག་སྟོན་དགོས་ད། གང་ཅི་རུ་ཆུ་རོབ་ཙམ་སྟོན་ཐུབ་ན་སྟོན་དགོས། ཨ་ནི་ང་དེ་ག་འཆམ་འཆམ་འགྲོ་ཡ་དེ་ག་སང་ར་ཆུ་ཁོ་ཚོ་དེ་ད་མོ་ཊ་དཔེ་མགྱོགས་བཏང་ད། ཨ་ནི་ངའི་ཕྱོགས་ས་ཆ་དེ་ད་པུ་ར་ཨེ་འདྲ་ཟ་ཁང་སུ་ངའི་འགྲོ་ཡོད་མ་རེད། ཏིས་ཡོད་གཞིས་ཆགས་ཁ་ཅིག་ཝའིབ་འདྲ་ཅིག་ཡོད་དོ། ཤིང་སྡོང་འདྲ་དང་རྩི་ཤིང་འདྲ་དང་ཞིང་ཁ་དང་ཨེ་འདྲ་རྐྱང་རྐྱང་དཔེ་སྙིང་རྗེ་མོ་སེའུ། ད་དུས་ཚོད་འདི་ཡོད་ན་མེད་ན་སྐྱིད་ཤོས་འདིར་ཉི་མ་ག་ཅིག་དུས་ཚོད་སྐྱིད་ཤོས་ཅིག་འདུག་འོ་འདིར་སན་སེཊ་གི་དུས་ཚོད་ཨ་མ་དཔེ་སྐྱིད་པོ་ཞིག་འོ་འདི་འདི་ག་ད་ལྟ་གནམ་གཤིས་ཏག་ཏག་ཞིག་ད་ཐོན་ན་ཞོགས་པ་ཐོན་ན་ཡོད་ཡོད་ཚེ་པོ་ཚོ་ཞོགས་པ་ནང་འཛུལ་དེ་ཏག་ཏག་ཞིག་དགོང་དག་ཐོན་ཏག་ཏག་རེད་ཞིག་དགོང་དག་ལ་ད་ཕི་རོགས་ཟིན་པ་ཡོད་ར་ཕི་རོགས་འགྲོ་ཡ་ར་ཚོ་འགོ་ཚུགས་ནས་ཨིབ་ནིང་འགྲོ་ཡ། དེ་དེ་ལྗང་གུ་ཆགས་ས། མི་འགྲོ་ས། དེ་རིང་མི་མང་པོ་ཡོད་འདུག་ད། ཁ་ལང་དེ་རིང་ཝིག་ཨེན་ཌི་ར། འོ་ནི་ཟེར་མི་མང་པོ་འགྲོ་ཞུ་འདུག་ད་དེ་ནས་ནི་སྒང་ཚང་འདིར་ད། ཁྲོམ་ར་ཁྲོམ། ཟ་ས་བཏུང་ས། ཨ་ནི་སློབ་གྲྭ་ཕྲུ་གུ་འཁྱམ་ས་འགྲོ་ཡིན་ས་ད་དེ་ལ་མང་ཆེ་པོ་ར་གཞོན་གཞོན་རང་རྐྱང་རྐྱང་། ཧེ་ལོ། ད་དེ་རིང་གི་ལས་རིམ་དེ་གྲུབ་སོང་ལས་བྱ། ཚེ་ཐང་ཆགས་ས་དེ་རིང་ད་ལོག་འགྲོ་ཡིན་པ། ཚང་མ་ལོ་ངའི་བརྙན་ཐུང་སྤྲོ་པོ་ཡོང་བའི་རེ་བ་ཡོད། ཨ་ནི་གལ་སྲིད་སྐུ་མཁྱེན་སབ་སི་ཀ་རའིབ་བྱས་མེད་ན་ཨ་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཚང་མ་ལོ་བརྙན་ཐུང་སྤྲོ་པོ་ཡོང་བའི་རེ་བ་ཡོད། Don't forget to like, share and subscribe. So yeah, bye. Thank you for being here. बहुत बहुत धन्यवाद।